ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ཡ་གནད་འགག་ཅིག་རྣམ་པ་ཚོ་ལ་ཞུ་ཡ་ཡིན། འདི་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལ་ད་རྡོག་རྡོག་ཅིག་ཕྱོགས་བསྡོམས་བྱས་ནས་ཞུ་གི་ཡིན་རོ། རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་ཡ་གི་རེ་བ་ཡིན་རོ། འདི་གི་ཐོག་ནས་ང་ཚོ་ག་རེ་ཧ་གོ་ལབ་ན། འཛམ་བུ་གླིང་འདས་པའི་གི་རྒྱལ་རབས་ཀྱི་ནང་ལ་དཀའ་ངལ་འདི་ད་ལྟ་ང་ཚོ་མྱོང་བཞིན་པ་དེ་ད་དུང་ག་ཚད་མྱོང་གི་ཡོད་མེད་འདི་ཨ་ནི་མཁྱེན་གྱི་རེད་ཞུ་ཡ་ཡིན་རོ། ད་geopolitical shift དེ་སྒང་ལ་economic དམིགས་བསལ་གྱི་རོ། ང་རང་ཚོ་དཔལ་འབྱོར་གྱི་ཐོག་ལ་ད་འཛམ་གླིང་ནང་ལ་ག་འདྲའི་གནས་བསྡད་ཡོད་རེད། ཁ་སང་ཏ་རིག་23ནས་29བར་དུ་འདི་ཟླ་བ་འདི་80th UN General Assembly ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཐེངས་80དེ་ཨ་ནི་ཁ་སང་ཚོགས་བཞིན་པ་དེ་ད་གྲུབ་རེད་བ། དེ་གི་ནང་ལ་སྙིང་དོན་འདི་ད་ད་ལྟ་འགྲོ་བསྡད་པ་འགྲོ་བཞིན་པ་གི་trending videos ལབ་ཀྱི་རེད་བ། དེ་viral འགྲོ་བཞིན་པ་འདི་ག་རེ་རེད་འདུག་ལབ་ན། ད་ལྟ་Donald Trump དང་Israel Prime Minister རེད་བ། ད་འདི་ངེད་ཀྱི་བརྙན་ཐུང་ཆུང་ཆུང་ཅིག་སྟོན་གྱི་ཡིན་རོ། རྣམ་པ་ཚོ་གཟིགས་ནས་རོ། དེ་རྗེས་ལ་ངས་འགྲེལ་བཤད་རོབ་ཅིག་རྒྱག་གི་ཡིན་རོ། Please, order in the hall. Please, order in the hall. Please, order in the hall. Please, order in the hall and please be seated. Mr. President, the families of our dear hostages. ད་Israel Prime Minister གི་གསུང་བཤད་སྐབས་ལ་མི་ཕྱོགས་གཏོགས་མང་པོ་ཅིག་walk out བྱས་རེད་ད། འདི་རྣམ་འགྱུར་ག་རེ་སྟོན་གྱི་ཡོད་རེད་ལབ་ན། ད་ཨ་མེ་རི་ཀ་དང་ཨི་ཟི་རལ་གྱི་ཌྲ་མ་འདི་འགྲིག་སོང་ལབ་ནས་ད་འཛམ་བུ་གླིང་རྒྱལ་སྤྱིའི་གི་ནང་ལ་ཨ་ནི་ད་མང་པོ་ཅིག་གི་གནད་འགག་ཅིག་ཆགས་ཡོད། ད་འདི་ལ་ད་ལྟ་འདི་ལ་འཛམ་བུ་གླིང་གི་ད་turning point ཅིག་ཆགས་བསྡད་རེད། འཛམ་བུ་གླིང་གི་ལྟ་ཕྱོགས་འདི་ཨ་རི་ལ་ལྟ་ཕྱོགས་ག་འདྲ་འདུག་ཨི་ཟི་རལ་ལྟ་ཕྱོགས་ག་འདྲ་འདུག་འདི་གི་དམག་འདི་ལ། ད་ངེད་ཀྱིས་འདི་སྔོན་ལ་ངེད་ཀྱི་Middle East སྐོར་ལ་ངས་ཁ་ཤས་བཤད་ཡོད་རེད། ཨ་རི་གིས་ག་རེ་བྱས་ཡོད་མེད་རོ། གནད་འགག་དེ་ཚོ། འདི་རྣམ་པ་ཚོ་གཟིགས་ཡོད་པ་ཡིན་ན་ད་རིང་འདི་ལ་ད་ཆ་ཚང་ཅིག་མཁྱེན་གྱི་རེད། ང་ལ་འདི་སྒང་ལ་སྔོན་མ་ཨི་ཟི་རལ་འདི་ལ་ཨ་རི་གིས་ཇུས་གཏོགས་བྱེད་ཡས་འདི་ནོར་འཁྲུལ་ཆེན་པོ་ཅིག་རེད་ལབ་དུས་སྒང་ལ་མི་མང་པོ་ཅིག་གིས་ཁྱོད་ལྐུགས་པ་གད་ལྐུགས་ཤེས་ཀྱི་མི་འདུག་ལབ། ད་ད་ལྟ་འཛམ་བུ་གླིང་གི་སྟོན་གྱི་ཡོད་རེད། ད་དངོས་ཡོད་འདི་དཔང་རྟགས་ལགས་སོ་འདི་རེད། ད་བི་ཌིའོ་འདི་གཟིགས་སོ། ག་ཅིན་walk out བྱེད་ཀྱི་ཡོད་རེད། ཨི་ཟི་རལ་རྒྱབ་སྐྱོར་ག་ཅིན་བྱེད་ཀྱི་ཡོད་མ་རེད། ད་ཨི་ཟི་རལ་minister ག་རེ་ལབ་ཀྱི་ཡོད་རེད། ཧ་མ་སི་དེ་གལ་སྲིད་དམག་མཚམས་བཞག་དགོས་ཀྱི་ཡོད་ན་ཧ་མ་སི་དེ་demilitarize བྱེད་ལབ་ཀྱི་ཡོད་རེད་ད། ད་དམག་མཚམས་བཞག་ལབ་ཀྱི་ཡོད་རེད། ང་ཚོ་གི་མི་1200བསད་སོང་། innocent ཚང་མ་བསད་སོང་། སྤུ་གུ་ཆུང་ཆུང་རེད་བ། ཨ་མ་པ་ཕ་མ་གི་མདུན་ལ་སོ་སོ་སྤུ་གུ་བསད་ཀྱི་ཡོད་རེད་ཁོང་ཚོ་གི་རེད་བ། དེ་འདྲའི་བྱས་སོང་ད། ང་ཚོ་གི་བཙོན་པ་གློད་ཤོག 48རེ་ཅིག་འདུག་བ། གློད་ཤོག་འདི་བཤད་ཡོད་རེད། ད་ཁོང་ཚོས་གི་ད་ལྟ་པེ་ལེ་སི་ཐན་འདི་ག་ལབ་ཀྱི་ཡོད་རེད། ང་ཚོའི་ལུང་པ་འདི་ལ་ཡ་ད། ང་ཚོའི་གི་ལུང་པའི་གི་བདག་དབང་དང་རང་དབང་དེ་གལ་ཁུ་ཅིག་མི་འདུག་ཟེར། གནད་འགག་འདི་སྒང་ལ་འདི་གི་ཞིབ་ཚགས་པའི་འདི་ངས་སྔོན་ལ་བཤད་ཡོད་རེད། རྣམ་པ་ཚོ་གཟིགས་ཡོད་པ་ཡིན་ན་མཁྱེན་གྱི་རེད་བ། ད་འདི་གང་ལྟར་པེ་ལེ་སི་ཐན་དང་ད་ལྟ་ཧ་མ་སི་བྱས་ཨ་ནི་ཨི་ཟི་རལ་གྱི་བར་དུ་ལ་ཡ་བྱུང་བ་འདི་ཨ་རི་གིས་ཐེ་བྱུས་བྱེད་རྒྱུ་འདི། ད་འདི་སྒང་ལ་ཡང་བསྐྱར་ཨ་རི་གིས་ག་རེ་གདམ་གྱི་སྤྲད་ཀྱི་ཡོད་རེད། ད་ད་འདོད་འདི་སྒང་ལ་ཨ་ནི་འཛམ་བུ་གླིང་འདི་ཚོ་ད་རོགས་པ་བྱེད་དགོས་རེད་འདྲ་བོ་མི་འདུག་ཁོའི་གི་རྒྱབ་ལངས་དགོས་རེད་འདྲ་བོ་འདི་རེད། དེ་འདྲས་ཀྱི་སྡིགས་ར་བཏང་ནས་ད་འདོད་བཞག་གི་མེད་འདྲ་བོ་ཅིག་ཕར་ཕྱོགས་ལ། དེ་འདྲས་བཤད་བསྡད་པ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱ་གར་ལ་ཁ་སང་རང་ཡང་གདམ་གྱི་སྤྲད་རེད། ད་འདི་འོག་ལ་རྗེས་ལ་འགྲོ་གི་ཡིན་ད། ད་རྒྱལ་ཁབ་འཛམ་བུ་གླིང་གི་ནང་རྒྱལ་ཁབ་197 ཚོགས་འདུ་འདི་གི་ནང་ལ་ག་རེ་བྱེད་ག་སླེབས་རེད། Peace, negotiation, dialogue, harmony, security and sustainable development འཛམ་བུ་གླིང་འདི་གི་ནང་ལ་ཡ་ ཡར་རྒྱས་བཏང་ཡ་དང་། ཨ་ནི་ཞི་བདེ་གོང་འཕེལ་བྱེད་ཡ་དང་རྒྱལ་ཁབ་ཚང་མ་ཕྱར་གྲུ་མཉམ་རུབ་བྱས་ནས་ཨ་ནི་ང་ཚོ་གི་ཡར་རྒྱས་བཏང་ཡ་དང་། དཔལ་འབྱོར་གྱི་ཐོག་ལ་མི་མང་འཛམ་བུ་གླིང་འདི་གི་ནང་སའི་གོ་ལ་འདིའི་ནང་བསྡད་མཁན་ཚང་མ་ལ་ཡ་ཨ་ནི་སྐྱིད་སྡུག་ཡག་པོ་ཡོང་ཡ། དེའི་གི་ཐོག་ལ་དམིགས་ཡུལ་འདི་ད་ལྟ་United Nations General Assembly འདི་གནད་འགག་འདི་འདི་རེད། ད་ཁ་སང་འདི་གི་ཌི་བེཊ་ཚང་མ་ལྟ་བའི་བརྒྱུད་རིམ་ནང་ལ་སེམས་ནང་ག་རེ་སླེབས་སོང་། ང་ཚོའི་དར་ཆ་འདི་ག་རེ་བྱས་ནས་སླེབས་ཐུབ་ཡོད་མ་རེད། དྲི་བ་འདི་སླེབས་ཀྱི་འདུག་ཡང་སེ་ཡང་སེ་ང་United Nation གི་ག་དུས་ཡིན་ན་འདི་General Assembly ལྟ་བའི་སྐབས་ལ་ད་ག་རང་དྲན་གྱི་འདུག་དར་ཆ་ཁོ་རང་དཔེ་ཁོ་རང་འདི་འདྲ་སྒྲིག་བཞག་དུས་འདི་ང་ཚོ་བོད་པའི་དར་ཆ་ཡོད་མ་རེད། ད་འདི་སུའི་གི་སྐད་རེད། ང་རང་ཚོ་རང་སྐད་ད་ཚང་མ་ང་ཚོའི་རྒྱལ་རབས་འདི་ང་རང་ཚོ་རང་གི་སྐད་སྐྱོར་རེད་མ་གཏོགས་གཞན་པ་སུ་བྱས་མ་རེད། རྡོག་རྡོག་བཤད་པ་ནི་འདི་རེད་རོ། ད་འདི་ལབ་མ་དགོས་པའི་ཐོག་ནས་རོ། ད་ང་ཚོ་མར་ཕབ་ད་རོ། ད་འཛམ་བུ་གླིང་གི་ནང་ཀ་རའི་སིས་དེ་ཚོ་ཆགས་སྟངས་དེ་ཚོ་རོ། སྔོན་མ་དུས་གཅིག་ལ་རྒྱ་གར་ཕྱི་ལོ་1950བར་དུ་ལ་རོ། རྒྱ་གར་ཨི་ཀོ་ནོ་མིག་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཅིག་གནད་འགག་ཆགས་བསྡད་ཡོད་རེད། ད་ལྟ་Gulf Middle East དེ་བ་ལ་ཡ་རྒྱ་གར་ཀ་རེན་སི་གི་ཨེགས་ཆེན་ཇི་བྱེད་དགོས་རེད། ད་trade exchange རྒྱ་གར་ཀ་རེན་སི་ག་བྱེད་དགོས། ཚང་མ་དེ་དུས་པེ་ཤ་ཡོད་མ་རེད་ཁོང་ཚོ། གང་ཟེར་སྔོན་མ་ད་ལྟ་འདིའི་ཁོངས་གཏོགས་ཚང་མ་ག་རེ་under British རེད་བ། British colony ཆགས་བསྡད་ཡོད་རེད་བ། རྒྱ་གར་དེ་ལ་དཔེ་མོ་ནོ་པོ་ལི་ཞེ་པོ་ཨི་ཀོ་ནོ་མི་ཡག་པོ་ཆགས་རེད་བ། 50ནས་60བར་དུ་ལ། ཚང་མ་གཅིག་གིས་གཅིག་རྒྱབ་ལོག་གནས་བསྡད་ཡོད་རེད་ད། རོ། ཨ་རི་གི་སྔོན་མ་ལི་བི་ཡ་ཟེར་མཁན་དེ་ཕྱུག་པོ་ཞེ་པོ་རེད་ད། གང་ལྟར་Middle East གི་ལུང་པ་ཚང་མ་རོ། སྣུམ་གྱི་ལུང་པ་དཔེ་མ་སྲིད་ཕྱུག་པོ་རོ། ལི་བི་ཡ་ག་རེ་ཆགས་རེད། ག་དཱ་ཕི་སྒང་ལ་མིང་འདི་སྒང་ལ་ཨ་ནི་ཆབ་སྲིད་ནག་པོ་བཅུས་ནས་ལི་བི་ཡ་འདི་མི་འབོར་ག་ཚོད་བསད་ཡོད་རེད། ནེ་ཊོ་གིས། ཨ་རི་གིས། མི་མང་སྤྲང་པོ་སྤྲང་རྐྱང་ཁ་ལག་ཟ་ཡ་མེད་རྒྱུ་ཆགས་རེད། སྐྱོ་བོ་ནི་དེ་འདྲ་ཆགས་རེད། Turn, twist and turn. དེ་འདྲའི་ཅིག་ལུང་པ་ཅིག་ཆགས་རེད་ཨ་རི་གི། ད་Middle East གི་ནང་ལ་རོ་ཨ་རི་ལ་དགྲ་ཆགས་ཡས་ཀྱི་རྒྱུ་མཚན་དེ། ཊེ་རོ་རིསི་ཆགས་ཡས་རྒྱུ་མཚན་དེ། ཊེ་རོ་རིསི་དེ་ང་ཚོ་མི་བསད་ཀྱི་ཡོད་མ་རེད། ཁོང་ཚོ་གིས་ཨ་རི་མི་ད་ཨ་རི་ལ་ཡ་ད་ག་རེ་གནོད་སྐྱེལ་དགོས་ཡོད་ན་འོ་དེ་བྱེད་ཀྱི་ཡོད་རེད། ད་ཁོང་ཚོ་འཇིགས་སྐུལ་རིང་ལུགས་དེ་ཚོ་གིས། ད་དེ་ནས་ཨི་རག་ས་དམ་ཧུ་སིན་སྐབས་ལ། ས་དམ་ཧུ་སིན་གྱིས་ཨ་ནི་འདིའི་སྐབས་ལ་ལྟེ་བ་དེ་ག་རེ་རེད། རྙོག་དྲ་དངོས་གནས་དེ་ག་རེ་ལབ་ན་ས་དམ་ཧུ་སིན་གྱི་ཀ་རེན་སི་དེ་སྒང་ལ་རེད། ཨ་རིའི་ཌོ་ལར་དེ་སྒང་ལ་མ་བྱེད་ཡས་ཀྱི་trade currency, trading currency དེ་མ་བྱེད་ཡས་བྱས་ནས་ཡུ་རོ་པིན་ཡུ་རོ་སྒང་བྱེད་ཡས་ཀྱི་སྔོན་ལ་ཁོང་ཚོས་ཀྱི་ད་གང་ལྟར་ནང་ཁུལ་ལ་ཡ་ནང་གི་པེ་ཤ་སྒང་ལ་བྱེད་ཡས་འགོ་བཙུགས་དུས་སྒང་ལ་ཇོརྗ་བུཤ་གིས། ལི་བི་ཡ་དེ་ཨོ་བྷ་མ་སྐབས་ལ་ཆགས་བསྡད་རེད། ཇོརྗ་བུཤ་སྐབས་ལ་ཨ་ནི་ཡང་བསྐྱར་ད་ཁོང་ཚོས་ཀྱི་མིག་ཟུག་ས་དེ་Middle East དེ་ཁ་ཆེན་རེད། ལྟེ་བ་དེ། དང་པོ་Muslim country རྒྱ་དགྲ་བཟོ་ཡས་དེ་Middle East སྒང་ལ་ཨ་རི་གི། ད་དེ་ཚང་མ་ཁོང་ཚོ་གི་ཨ་རི་གི་རོ་དམག་རེ་རེ་རྒྱག་ནས་སྡོམ་ག་རེ་རྒྱག་དགོས་རེད་ལབ་ན་མི་མང་ལ་ཨ་རི་མི་མང་ལ་མགོ་སྐོར་ག་རེ་བཏང་དགོས་རེད། དམག་རྒྱག་དུས་སྒང་ལ་པེ་ཤ་བཟོ་གི་ཡོད་རེད། རོ། མི་མང་འདི་འདྲས་འདི་འདྲས་བྱས་ཚིམ་བསྡད་ཀྱི་ཡོད་རེད། ས་དམ་ཧུ་སིན་གྱི་ཨེ་ར་ལ་ལྟ་ད་ད། ག་རེ་ཆགས་སོང་། ལུང་པ་སྤྲང་པོ་སྤྲང་རྐྱང་ཆགས་བསྡད་ཡོད་རེད་ད་ལྟ། ལུང་པ་འདི་འདྲས་ཅིག་ཡོད་རེད་ད། ལི་བི་ཡ། ཨི་རག་ད་ཨི་རག་དང་ཨི་རན་གྱི་ཨ་མེ་རི་ཀ་གི་འདི་སྒྲུང་རིང་པོ་ཞུ་སྙན་པོ་དཔེ། ཁྱེད་རང་ཚོ་ཨི་རག་དང་ཨི་རན་and America intervenes ལབ་ཡས་ཅིག་སྒང་ལ་ཁྱེད་རང་ཚོ་ལྟ་ད་རོ་བ་དེ། ཡིན་གཅིག་མིན་གཅིག་དེའི་གི་ཐོག་ལ་Middle East གི་ཐོག་ལ་དེབ་ཀློག་དང་ཨ་རི་སྒང་ལ་རོ་བ། ཁྱེད་རང་ཚོ་དཔེ་མ་སྲིད་ཀྱི་སྒྲུང་སྙན་པོ་ཡོད་རེད་ད། ག་འདྲས་ཅུ་རི་རྒྱག་ཡས་མེད་ཨི་རན་དང་ཨི་རག་གཉིས་བར་དུ་ལ། སྣུམ་གྱི་དོན་དག་ཚང་མ། ལགས་ལ་ག་རེ་ཆགས་ཡོད་མེད་གཉིས་ཀ། དེ་ཚོ་ཡིན་གཅིག་མིན་གཅིག་ལྟ་ཡ་གལ་ཆེན་པོ་རེད། ད་སྤྱི་ལོ་1050ལ་ངས་ད་རྒྱ་གར་སྒང་བཤད་ཀྱི་ཡིན་རོ། 50ལ་ཨ་ནི་Middle East ཚང་མ་རོ་རྒྱ་གར་trading currency སྒང་འགྲོ་གི་ཡོད་རེད། རྒྱ་གར་ཁ་ཆེ། རྒྱ་གར་ཁ་ཆེ་དེ་དཔེ་ཤུགས་ཆེན་པོ་ཆགས་འདུག་གང་ལ་ཨི་ཀོ་ནོ་མི་ཞུ། ཨེ་ཤི་ཡ་གི་ནང་དཔེ་ཤུགས་ཆེན་པོ་ཆགས་ཡིན་འདུག་གང་ལ། ད་མིག་ཟུར་ཐོབ་རྒྱག་རྒྱག་གནས་སྟངས་ག་རེ་ཆགས་རེད། ལོ་10་གི་ནང་མེ་འབར་བའི་སྐབས་ལ་རོ། ད་རྒྱལ་སྤྱི་ཁོ་རང་ནང་འགྲོ་གི་ཡོད་རེད། ད་དེ་ཀ་རན་སི་དེ་རོ། 60་ལ་ད་རྒྱ་ནག་ཨིན་ཊར་ཝིན་གནས་སྟངས་དེ་ག་རེ་ཟེར། ད་གལཕ་ནེ་ཤན་དེ་ཚོང་དངོས་གནས་ལྟེ་བ་དེ་པེ་ཤག་ཡོད་ས་དེ་ག་བ་རེད། གལཕ་ནེ་ཤན་རོ། དེ་ཀ་རན་སི་ཚང་མ་རྒྱ་གར་ཀ་རན་སི་ཊེ་ཌིང་བྱེད་ཀྱི་ཡོད་རེད། ཁོང་ཚོ་ཀ་རན་སི་ཡོད་མ་རེད། Under British colony, right? ཆག་ཡ་དེ་ད་ཆག་ཡ་ངོ་མ་དེ་ཨ་ནི་ཨིན་ཌི་ཡན་ཀ་རན་སི་དེ་སི་མག་ལིང་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ད། སི་མག་ལིང་དེ་གིས་ཨ་ནི་མང་པོ་ཅིག་རྙོག་དྲ་ཆེན་པོ་ཅིག་འགོ་བཙུགས་ས་གཞི་རྩ་དེ་ནི་འདི་ཆགས། དེ་ནས་ཨ་ནི་དེ་ནས་བྱས་1962་ལ་ཨ་ནི་Indochina War བྱས་ཡོད་རེད་བ། དེ་ནས་65་ལ་ཨིན་ཌི་ཡ་པ་ཀི་སི་ཐན། 62་བང་ལ་དེཤ་ཨིན་ཌི་ཡ། ད་དེ་ནས་ནི་དམག་དེ་འདྲས་དེ་འདྲས་བྱས་ནས་རྒྱ་གར་བོང་གུ་ཐོན་ཡས་འགོ་བཙུགས་རེད་ད། ད་དཔལ་འབྱོར་སྒང་ལ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པའི་སྐབས་ལ། དེའི་སྒང་ལ་ཨ་ནི་སྐྱེ་སྒོ་ཆག་སྒོ་ཡང་རྒྱུ་བི་ཧར་ཌྲོཊ་ལབ་ནས་པད་མི་མུ་གེ་ཤི་ནས་དེ་འདྲས་ཀྱི་ད་བི་ཧར་ཌྲོཊ་ལབ་ཡས་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། ད་60་ནང་ལ་60s་གི་ནང་རོ། དེ་ནས་ཆགས་ཚུལ་ད་རྒྱ་གར་ཉམས་ཡག་གི་མར་ཟ་ཡག་འགོ་ད་རྒྱ་གར་གྱི་ཨེགས་པོར་ཊི་བཏང་ཡག་ཚང་མ་ཉམས་རྒུད་ཆགས་རེད། རྦད་ཁོ་རང་ཉམས་རྒུད་ཆགས་ནས། ད་ཨིམ་པོར་ཊི་བྱས་ཡོད་རོ། ཚུར་ཅ་ལག་ཉོས་ཏེ་མང་ཉུང་རང་ཉུང་མི་འབོར་དཔེ་ཆེན་པོ་ཡོད་འདུག་ག་ལ། ཤུགས་ཆེ་དྲགས། པེ་ཤག་གི་ཌི་ཕི་སིཊ་ཧང་སང་གི་ཨིན་ཕི་ལེ་ཤན་ཆེན་པོ་ཅིག་ཆགས་ཡོད་འདུག་ག་ལ། རྒྱ་གར་པེ་ཤག་གི་ཨར་མ་བརྟེན་ནས་ཉོ་ཚོང་ལ་ཡ། ནང་ལ་ཟས་སོང་ཁོ་རང་57%རྒྱ་གར་ཀ་རན་སི་ཁོ་རང་མར་ཆག་ནས་57%། དེ་འདྲས་ཀྱི་ཨིན་ཕི་ལེ་ཤན་ཆགས་འདུག་ཁོ་རང་རྒྱ་གར་བོང་གུ་བོང་ན། འོ་དེ་འདྲ་ད་ཇ་ཝ་ཧར་ལ་ནེ་རུ་སྐབས་ལ་ཁ་རེཤ་ཆགས་རེད་ཨི་ཀོ་ནོ་མི་རྒྱ་གར་གྱི། དེ་འདྲས་ཀྱི་གནས་སྟངས་ཤིག་ཆགས་ཡོད་རེད། ད་གལ་ཕ་ཀན་ཊི་རི་དེ་ཚོ་ག་ཆེ་རེད། ད་སེམས་ཁྲལ་ཤུགས་ཆགས་རེད། ད་ང་ཚོ་རྒྱ་གར་པེ་ཤག་དེ་འདྲས་མང་ས་གས་སྐུ་ཅིག་བྱེད་ཡ་མེད་འདུག་གང་ལ། ད་ཁོ་རང་ཚོ་གི་ཀ་རན་སི་བཟོས་རེད་རོ། རྒྱ་གར་རླུང་རྟ་ཆག་ད་རུ་པིས་ཀར་སི། རྒྱ་གར་རླུང་རྟ་ཆག་ད་ད་ལྟ་ད་དི་ནར་ག་བ་དུ་སྒོར་མོ། གལ་སྲིད་རྒྱ་གར་འདི་ཀོན་ཊི་ནིའུ་བྱས་ན་ད་ལྟ་རྒྱ་གར་གྱི་སྒོར་མོ་འདི་དི་ནར་གྱི་ཚད་དེ་ཆགས་བསྡད་ཡོད་རེད་ད། ཨོ་རྒྱ་གར་འདི་འདྲ་བྱེད་བྱེད་རླུང་རྟ་ཆག་ནས་ཟ་རེད་མ། དེ་གི་རྒྱབ་ལོགས་ད་ཇི་ཨོ་པོ་ལི་ཊི་ཀལ་ཤིཕ་སྒང་ལ་ཆགས་ཡོད་རེད་ད་མང་ཆེ་ཅིག་ད་འདི་དང་འདི་དང་འདྲ་བའི་ད་ལྟ་འཛམ་བུ་གླིང་གི་ནང་ལ་ཨ་རི་འདི་འཛམ་བུ་གླིང་གི་ནང་ལ་ད་ཨ་རི་གི་ཀ་རན་སི་སྒང་ལ་ཉོས་བསྡད་འདུག་གང་ལ་ཕྱིས་སུ། ད་ཚོང་པ་ཆེ་ཡ་ཚང་མ་རྒྱབ་བཤིག་རྒྱག་ཚར་རེད། དམིགས་བསལ་གྱི་ཌོ་ནལ་ཊམ་སྐབས་ནས་བྱས་དཀའ་ངལ་ཆེན་པོ་ཅིག་ག་རེ་ཆགས་ཡོད་ལབ་ན། ད་ལྟ་ཊེ་རེཌ་ཝར་གྱི་སྒང་ནས་རེད་བ། ཉོ་ཚོང་གི་ཚོང་དམག་འདི་གི་སྒང་ལ། ཨ་ནི་རྙོག་དྲ་འདི་གི་ཐོག་ནས་ཐབས་ལམ་གསར་བ་ཆེར་ད་ག་ནང་ད་གལ་ཕ་ནེ་ཤན་འདི་གི་ཐབས་ལམ་འདི་འདྲས་ཅིག་ཆགས་རོགས་རྒྱ་གར་ཟ་འདུག་གང་ལ་ཐབས་ལམ་གསར་བ་ཅིག་འཚོལ་བྱས་ཁོ་རང་ཚོ་ཀ་རན་སི་ཁོ་རང་ཚོ་རང་གི་ཊེ་རེ་ཌིང་བྱེད་ཅིག་འགོ་བཙུགས་རེད། གཞན་པ་ཁོ་ཚོ་རྒྱ་གར་ཀ་རན་སི་ཁོ་རང་ལ་བེ་སི་བྱས་ནས་འགྲོ་བསྡད་ཡོད་རེད། ལོ་བཅུ་ཕྲག་ཅིག་འགྲོ་བསྡད་ཡོད་རེད། ཡིན་ནའི་ཆགས་དགོས་ཡ་དེ་དེ་འདྲའི་ཟག་ཐུག་གང་ལ་ཆགས་རེད་ད། ད་ད་ལྟ་ར་ཤི་ཡ་ད་བྷི་རིག་སི་ལབ་ཡ་དེ་བཙུགས་ནས་བྱས་རོ། བྷ་ར་ཛིལ་ཁོ་རང་ཚོ་རང་གི་པེ་ཤག་ཉོ་ཚོང་བྱེད་བར་དེའི་ནང་བྷི་རིག་སི་ཨི་ཀོ་ནོ་མིག་སི་གི་ནང་ལ་རོ་ཆགས་བསྡད་ཀྱི་ཡོད་རེད། བྷ་ར་ཛིལ། ཆའི་ན། ར་ཤི་ཡ། ཁོ་རང་ཚོ་རང་གི་དཔལ་འབྱོར་ཁོ་རང་ཀ་རན་སི་སྒང་ལ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་བྷི་རིག་སི་སྒང་ལ་བཟོས་ནས་ད་རི་ཛར་བྷེང་ཀི་བཟོ་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད། ད་འདི་ལ་ལྡོག་སྟེ་རྒྱ་གར་གྱི་སོ་སོ་ཀ་རན་སི་རང་བྱེད་ཡས་ཀྱི་མཉམ་ཞུགས་བྱེད་ཚར་བྷི་རིག་སི་ལ། ད་ཌོ་ནལ་ཊམ་ག་རེ་ལབ་འདུག་ཁ་སང་སྐད་ཤོར་ནས་ད་རྒྱ་གར་དཔེ་མེད་ཚད་རེད་ད། འདི་ཚོ་འདི་འདྲས་བྱེད་བསྡད་མཁན་འདི་ཚོ་ང་ཚོ་ལ་གྱེན་ལོག་བརྒྱབ་བསྡད་མཁན་འདི་ཚོ་ཊེ་རིཕ་150། 150%སྤར་གྱི་ཡིན་ད་ཟེར་བྱས་བྱས་ཁོས་ཀྱི་སྡིགས་ར་བཏང་ཡོད་ད། ད་ག་རེ་བྱེད་ཐུབ་རེད། ད་ཨ་མེ་རི་ཀ་འདི་ཟ་ཡས་ཀྱི་དུས་ཚོད་འདི་སླེབས་ཚར་ད། ནུས་པ་པ་ཝར་ཟ་ཡས་སླེབས་ཚར་རེད། དཔལ་འབྱོར་གྱི་ནུས་པ་བརླག་འགྲོ་གི་ཡོད་རེད་ད་ལྟ་རེད་བ། འཛམ་བུ་གླིང་ནང་ལ་མ་དགའ་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་དེ་འཛམ་བུ་གླིང་གིས་མཐོང་ཡོང་གི་ཡོད་རེད་ད། འཛམ་བུ་གླིང་གི་ཁེ་ཕན་ཁོ་རང་ཚོ་གཅིག་པུ་བྱེད་ཀྱི་ཡོད་པ་དེ། པ་ཝར་མིས་ཡུས་བྱེད་ཀྱི་ཡོད་པ་དེ་ད་རིང་འདི་ལ་ཡ་ཌོ་ནལ་ཊམ་སྐབས་ལ་ཡ་མང་པོ་ཅིག་གསལ་པོ་བཏོན་ཡོད་རེད་ད། ཌོ་ནལ་ཊམ་གྱི་དམིགས་བསལ་གྱི་ད་ཁོའི་གི་འདི་འདྲའི་གནད་འགག་ཅིག་ཆགས་བསྡད་ཡོད་རེད། ང་ཚོ་ནང་ཁུལ་ལ་དབུ་མ་དང་རང་བཙན་ནང་ཁུལ་ཁོ་རང་ཁ་གཏད་འཛིང་གི་འདུག་བ། དང་པོ་ཉིད་ལ་ཁྱེད་རང་ཚོ་གི་རོ། ཨ་ལེ་ཉིད་ལ་གཞི་རྩ་གཅིག་དགོས་རོ། གཞི་རྩ་ཡོད་མ་རེད་ང་ཚོ་གི་རོ། ང་ཚོ་གི་ཅིག་རྒྱལ་ཁབ་ཟེར་གི་གཞི་རྩ་ཅིག་ཡོད་རོ། དེ་གི་ངོ་བོ་རྩ་བ་དེ་ང་ཚོ་ཡོད་མ་རེད་ཕ་གི་ལ། ཡུ་ནའི་ཊེཌ་ནེ་ཤན་ནང་དར་ཆ་ཡོད་མ་རེད། ཚོགས་མི་ཡོད་མ་རེད། རྩེ་རྒྱབ་པ་མ་རྒྱབ་ཀྱི་སྔོན་ལ་བསམ་བློ་འདི་བཏང་དགོས་རེད་དང་པོ་ཉིད་ལ་རོ། ད་གཉིས་པ་འདི། ང་ཚོའི་གི་ད་ལྟའི་གི་གནས་བབ་འདི་ལ་ཡ་རོ། རང་བཙན་འདི་རང་བཙན་ཡིན་པ་གི་འདི་ང་རང་ཚོའི་རྒྱལ་རབས་ཁོ་རང་གི་ནང་ལ་འགྲུབ་ཡོང་གི་རེད་མ་གཏོགས་ཅིག་ང་ཚོའི་གི་ལབ་ནས་ཡ་བྱེད་ཐུབ་ཡ་དང་དམག་རྒྱག་ཐུབ་ཡ་དང་གཅིག་བྱེད་ཐུབ་ཡ་གཉིས་བྱེད་དགོས་ཟེར་ཡ་འདི་ཡོད་མ་རེད། རེད་མ་རེད། འདི་རྣམ་པ་ཚོ་མཁྱེན་ཡ་འདི་གལ་ཆེན་པོ་ཞིག་རེད་རོ། གཅིག་འདི་རེད། རང་བཙན་གྱི་ལེན་གྱི་ཡིན་ཟེར་ནས་ནང་ལོགས་ལ་འཛིང་བསྡད་མཁན་དེ་ཚོ་ཡང་གལ་ཆེ་ཐུབ་མ་རེད། དབུ་མའི་ལམ་གྱི་ཐབས་ལམ་འདི་གའི་ད་ལྟའི་སྐབས་ལ་ཡང་གནས་སྟངས་འདི་ལ་ཡང་གང་ཡང་བྱེད་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་གིས་ཁས་ལེན་གྱི་ཁོ་རང་ཡོད་མ་རེད། དབུ་མའི་ལམ་ཟེར་མཁན་འདི་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ཁོང་ཚོ་གི་འདི་རྒྱབ་ལྗོངས་འདི། རྒྱབ་ལྗོངས་འདི་གཏིང་ཟབ་དྲགས་ནས་ཁོང་ཚོ་ཞེད་ཀྱི་ཡོད་རེད། ཡག་པོ་རུ་བྱེད་ཀྱི་ཡོད་མ་རེད། སྐྲག་གི་ཡོད་རེད། རེད་བ། དེ་འདྲས་ཡིན་དུས་ཁོ་ལ་ང་ཚོའི་ནང་ཁུལ་ལ་ག་ཅིག་བྱེད་དགོས་རེད། རྒྱ་གར་རང་བཙན་འདི་རོ་འཐབ་རྩོད་བྱས་ནས་མཉམ་དུ་མཉམ་དུ་གྷན་དྷི་གི་ཨ་ནི་Peace Walk March རོ་ཞི་བའི་གི་གོམ་བགྲོད་ཐོག་བྱས་ཨ་ནི་མཉམ་དུ་མཉམ་དུ་བྷ་ག་སིང་དང་ད་ད་ལྟ་མང་པོ་ཅིག་བ་ལ་སོགས་པའི་ཇཱན་སི་གི་རང་འདི་ཚོ་ག་ཚད་དཀའ་ལས་རྒྱག་ཡོད་རོ། གང་ལྟར་རང་བཙན་དང་འདི་ཚོ་འཐབ་རྩོད་མཉམ་དུ་མ་འགྲོ་བ་ཡིན་ན་འགྲིག་གི་ཡོད་མ་རེད། ད་ང་ཚོ་ནོར་ཡས་འདི་ག་ནས་ནོར་གི་ཡོད་ལབ་ན་འཐབ་རྩོད་ཀྱི་བརྒྱུད་ནས་རོ། ཨ་ནི་རྒྱ་ནག་གི་མི་མང་དམངས་ལ་ཡ་སེམས་གསལ་ཡས་ཅིག་རོ། རྒྱ་མིའི་སྤྲང་པོ་སྡུག་ཅག་རྐུ་མ་འདྲ་མི་འདྲ་ལབ་ན་སེམས། སུ་ཡིན་ན་རྒྱ་མི་སུ་ཡིན་ན་རླུང་ལངས་གི་རེད་བ། ང་ཚོ་བོད་པ་ལབ་ན་བོད་པ་གཅིག་གི་སྐོར་ལ་བོད་པ་ལབ་ན་ག་ཚད་རླུང་ལངས་གི་འདུག་འདི་གཅིག་པ་གཅིག་རྐྱང་རེད། ང་ཚོ་གི་དམར་ཤོག་གི་ལྟ་བ་ལྟ་གྲུབ་འདི་སྒང་ལ་པིན་པོའིན་བྱས་ནས་དམར་ཤོག་ཟེར་ཡ་དེ་སྒང་ལ། དམར་ཤོག་ལབ་ཡ་དེ་སྒང་ལ་སྐད་ཆ་གཞི་བཞག་ནས་སྐད་ཆ་བཤད་པ་ཡིན་ན། ཏིས་ཅིག་རྒྱ་ནག་གི་མི་མང་དམངས་འདི་ཨ་ནི་བསམ་བློ་བཏང་ཡས་ཅིག་ཁྱད་པར་འགྲོ་གི་རེད་བ། ང་ཚོ་ད་ལྟ་བར་དུ་འདི་འདྲས་བྱས་ནས་རྒྱ་ནག་མི་མང་དམངས་ཀྱིས་མ་དགའ་བ་བཟོ་རྒྱུ་འདི་ང་རང་ཚོ་རང་བཟོས་ཡོད་རེད། དེ་འདྲས་ཡང་མང་པོ་ཆགས་ཡོད་རེད། དེ་ཚོ་མཁྱེན་ཡས་དཔེ་གལ་ཆེན་པོ་རེད། འོ་ད་མཐའ་སྡོམ་འདི་རིང་པོ་ཞུ་ཆགས་ས་རེད། རྣམ་པ་ཚོ་ཨ་ནི་རྗེས་ལ་ལེ་ཚན་རྗེས་མ་ཡང་དུས་ཚོད་རག་སོང་ན་ཞུ་གི་ཡིན། ཚང་མར་ཚེ་རིང་ལོ་བརྒྱ།